ད་བྱས་ན། སྒྲོལ་དཀར་གྱི་ད་རྗེས་གནང་། འདི་དག་སྣང་བྱུང་བ་ཅིག་རེད། སྤྱིར་ཨེ་ནི་སྔ་འགྱུར་རྙིང་མའི་གཞུང་གསུང་དུས་ཙ་ནས་ནི། རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཨེ་ནི་ཟབ་མོ་དག་སྣང་ཟེར་ནས་གསུམ་གསུང་གི་འདུག་ག། ད་ཟབ་མོ་དག་སྣང་ཟེར་གསུངས་པའི་ནང་གི་ད་འདི་ད་དག་སྣང་གྲས་རེད། དག་སྣང་ལ་ཡ་ཉམས་ལ་ཤར་བའི་དག་སྣང་། དབང་ཤེས་ལ་སྣང་བའི་ད་དག་སྣང་། བྱས་ནས་ད་འདི་འོ་རེད། ད་ཉམས་ལ་ཤར་བ་དང་ཡིད་ཤེས་ལ་ཤར་བ་དང་དབང་ཤེས་ལ་ཤར་བ་དེ་འདྲ་ཡོང་གི་ཡོད་ས་རེད། ད་འདི་གོང་ས་ལྔ་པ་ཆེན་པོ་ལ་ཡ་ཡོང་བསྡད་དེ་ཚོའི་གྲས་དེ་ཕལ་ཆེར་དབང་པོའི་ཤེས་པ་རང་ལ་ཡ་ཅིག་མི་དང་མི་འཕྲད་པ་ནང་བཞིན་བྱས་ནས་རྩ་གསུམ་ལྷ་ཡི་སྣང་བ་ཚོ་ཤར་ཡ་ཅིག་ཡོང་གི་ཡོད་རེད། རྩ་བ་དགེ་འདུན་གྲུབ་པ་ལ་དེ་ཡོད་པའི་བཟོ་ཞིག་འདུག་ག། རྗེ་རིན་པོ་ཆེ་ལ་ཡོད་རེད། རྗེ་རིན་པོ་ཆེ་གསང་སྔགས་རྣམ་དག་ནང་ལ་ད་གསལ་པོ་ཡོད་པ་དེ་དེ་རེད། ད་ག་ནང་བཞིན་གྱི་ནི་དགེ་འདུན་གྲུབ་པ་ལ་དེ་དག་སྣང་གཙང་ད་དེ་བྱང་ཆེན་རེད་པས། བྱང་ཆེན་རི་ཁྲོད་རེད་པས། དེ་ཞུ་དུས་ཙ་ནས་དེ་འདྲའི་གི་ད་དག་སྣང་ལྷག་པའི་ལྷའི་དག་སྣང་བྱུང་བ་དེ་ཕལ་ཆེར་གསལ་པོ་རེད་ཤག། ཨ་ནི་དགེ་འདུན་རྒྱ་མཚོ་ཆུང་ཆུང་སྐབས་ནས་དག་སྣང་ཡོང་གི་ཡོད་རེད། གཞན་དང་མི་འདྲ་རེད་ཤག། ཨ་ནི་བསོད་ནམས་རྒྱ་མཚོ་ལ་འདུག་ག། དག་སྣང་འདུག་ག། ཡོན་ཏན་རྒྱ་མཚོ་མི་ཤེས། གོང་ས་ལྔ་པ་ཆེན་པོ་ད་དག་སྣང་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། འོ་ད་འདུག་སེ་རེད། དེར་མ་བྱས་ནས་ཨ་ནི་སྐུ་གོང་མ་ལ་ཕལ་ཆེར་དག་སྣང་ཕལ་ཆེར་ཡོང་གི་ཡོད་བཟོ་ཞིག་འདུག། ཡོད་ས་རེད། ནོ་ཡ་ད། འོ་ད་དག་སྣང་ག་གེ་མེད་པ་དེ། རྨི་ལམ་བཟང་བ་བཟང་བའི་བཤད་མེད་པ་དེ་ང་རེད། ཡིན་ནའི་ངས་རྩེད་མོ་རྩེ་ཞིག་བཤད་བསྡད་ཀྱི་ཡོད། ངས་མར་དུས་འཁོར་དབང་ཆེན་བྱེད་པ་འདུག། ཨ་མི་རི་ཀ་དུས་འཁོར་དབང་ཆེན་བྱེད་པ་འདུག། ངས་དེ་ལབ་ཡིན། རྒྱལ་དབང་གོང་མ་དེ་ཚོ་ཕལ་ཆེར་དག་སྣང་འདུག། ད་དག་སྣང་མེད་པ་དེ་ང་རེད། ཡིན་ནའི་ད་སེམས་གསོ་གཏོང་མཁན་རེད་དེ། ཡིན་ནའི་སྐད་གྲགས་ཆེ་ཤོས་ང་ཡིན་ད་ཟེར་གྱི་ཡོད། རྒྱལ་དབང་སྐུ་ཕྲེང་14་ཡོད་པའི་ནང་ནས་སྐད་གྲགས་ཆེ་ཤོས་ཕལ་ཆེར་ང་ཆགས་བསྡད་པ་ད། དེ་རྒྱ་ནག་གུང་ཁྲན་ཏང་གིས་སྡུག་པོ་བཏང་ཙང་སྐད་གྲགས་ཆེན་པོ་ཆགས་པ་རེད། བྱས་ཙང་ཡག་པོ་འདུག་ག་དེ། འོ་དེ་འདྲ་རེད། བྱས་ཏེ་ད་ངས་ཡང་འདི་གསང་བ་རྒྱ་ཆེན་སྒང་དུ་ཆོས་སྐོར་ཞུ་ས་དེ། འོ་སྔོན་ལ་ལམ་གཙོ་ཞུ་ས་དེ། ཕལ་ཆེར་སྟག་བྲག་ཆུ་ཁུལ་ནས་ཞུས་ཡོད་རེད། ཏན་ཏན་ཞུས་ཡོད་རེད། ད་དེ་གསལ་པོ་དྲན་གྱི་མི་འདུག། ཨེ་གླིང་རུ་ཆུ་ཁུལ་ནས་ཞུས་ཡོད་རེད། ཕལ་ཆེར་ཁྲི་བྱང་ཆུ་ཁུལ་ནས་ཚར་ཞིག་ཞུས་མེད་འགྲོ། བསམ་བློ་བཏང་ཉིན་ལྟར་བསམ་བློ་བཏང་བསྡད་ཀྱི་ཡོད། ད་དེ་ནས་མར་བྱས་ནས་ཅིག་བསམ་ཡིན་ད། འོ་གསང་བ་རྒྱ་ཆེན་འདི་ང་ཆུང་ཆུང་སྒང་སྟག་བྲག་ཆུ་ཁུལ་ནས་ཞུས་པ་རེད། དེ་དུས་ཅིག་གསང་བ་རྒྱ་ཆེན་ལས་འབྲེལ་ཡོད་པ་ཅིག་ཡོད། ཚད་མ་རུ་ཏོག་ཏོག་ཅིག་ཡོང་བསྡད་མཁན་ཞིག་འདུག། དེ་འདྲ་ཞིག་རེད། ཨོ། ད་དེ་ནས། ཨོ་ད་དེ། སློབ་མ་རྣམས་ཁྲུས་ནས་ཕྱུང་། སྤྱི་དང་བྱེ་བྲག་གི་ཆོས་བཤད་དེ་ཚར་བྱས། ད་དེ་ནས་ལྷ་ཡི་རྣལ་འབྱོར་ཟེར་ཡ་དེ། ད་ངས་དག་སྣང་ཟེར་ཡ་དེ་གཅིག་ལབ་དགོས་ཀྱི། དག་སྣང་ཟེར་ཡ་དེ། དཔེར་ན་ད་རྗེ་རིན་པོ་ཆེ་གསང་བའི་རྣམ་ཐར་ལ་ཡ། ག་ས། ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར་གྱིས། ཏིང་འཛིན་ཡར་ངོའི་ཟླ་ལྟར་འཕེལ་གྱུར་ན། ད་འཕེལ་གྱུར་བས་ད་མིན་འགྲོ། ཨེ་ནི་ག་ད་ཨེ་ནི་བཅོམ་ལྡན་རྡོ་རྗེ་འཇིགས་བྱེད་ཨེ་ནི་ཞི་དྲག་ཡོངས་སུ་རྫོགས་པ་གཟིགས་ཅན་གསུངས་འདུག་ག། ད་གསལ་པོ་ཆགས་འདུག་ག། འཇིགས་བྱེད་ཀྱི་ཞལ་གཟིགས་ཡོང་ཡ་དེ། རྩ་བ་མེད་རྗེ་རིན་པོ་ཆེ་ཆུང་ཆུང་སྒང་ནས་ཅིག་དེ་འདྲ་ཞལ་གཟིགས་ཡོང་ཡ་ཅིག་ཡོང་གི་ཡོད་རེད། ད་འདི་དེ་འཇིགས་བྱེད་དེ་གསུང་ཡ་དེ་རྗེ་རིན་པོ་ཆེ་རང་ཉིད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་ཉམས་མྱོང་ཡང་གོང་ནས་གོང་དུ་འཕེལ་བའི་གནས་སྐབས་ལ་ཨེ་ནི་ལྷག་པའི་ལྷ་ཡི་ཞལ་ཟེར་ཡ་དེ་གསུང་གི་འདུག་ག། ད་དེ་ཞལ་གཟིགས་མཁན་གྱི་དེ་ལྷ་ཚོགས་དེ་ག་དུས་ཡོད་པ་ཡིན་ནའི་ག་དུས་ཡིན་ནའི་ཡོད་པ་རེད་དེ། ཡིན་ནའི་དེ་ཞལ་གཟིགས་མ་གཟིགས་ཟེར་ཡ་དེ་སོ་སོ་རང་གི་ཅིག་ཐབས་ཤེས་ཀྱི་རྟོགས་པ། རྟོགས་པའི་ཉམས་མྱོང་གོང་འཕེལ་ལ་ཡར་ཕྱིན་ནས། ཨེ་ནི་ ཐ་མལ་པའི་སྣང་ཞེན་ཚོ་དེ་མར་ཁོ་རང་ཤུགས་ཆུང་རུ་ཕྱིན་ནས་དེ་འདྲ་བྱུང་བའི་ཁ་ཐུག་དེ་ཨེ་ནི་དེ་ཁོ་ཡོང་གི་ཡོད་རེད་མ་གཏོགས་ཡང་ད་ག་སེ་ཡང་མི་འདུག་ག། ད་ཆ་དེ་འདྲ་ཡིན་དུས། ད་སྔོན་ལ་ཅིག་གཞན་ཅིག་ཞེ་སྲིད་ཡོང་མཁན་གྱི་མི་ཁོ་རའི་རྟོགས་པ་མཐོ་དམན་གྱི་ཐོག་ནས་ཁྱད་པར་ཡོད་རེད། ཐོག་མར་ད་ཅིག་ཉམས་ཀྱི་སྣང་བ་ཤར་ཡག་རུ་ཅིག། དེ་ནས་ཡེ་ཤེས་ལ་ཅིག་ཤར་ཡག་རུ་ཅིག། དེ་ནས་རིམ་པས་རིམ་པས་ཡར་རྟོགས་པ་མཐོ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་དབང་ཤེས་ལ་ཤར་བསྡད་ཡག་ཅིག་ཡོང་ཡིན་པ་རེད། ད་ཞེ་སྲིད་ཡོང་ཡག་གི་ལྷག་པའི་ལྷ་ཚོགས་འདི་ལ་ཆ་བཞག་ན་ད་ང་ཚོ་འདི་བསམ་བཏང་དགོས་རེད། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་ཟེར་ནས་མདོ་ཕྱོགས་ནས་འདི་གསུངས་འདུག་ག། ཡིན་ནའི་འདི་གནད་འགག་དེ་གསུངས་ཡོད་མ་རེད། ད་འདི་གི་གནད་འགག་དེ་གསང་བ་འདུས་པའི་ཁ་ཐུག་ནས་ད་སྒྱུ་ལུས་ཟུང་འཇུག་ཟེར་བསྡད་ཡ་དེ་ད་འདིའི་ཐོག་ནས་ཡོང་གི་འདུག་ག། ཟེར་དེ་འདྲ་ཡིན་དུས་ད་གསང་གསུམ་རོ་གཅིག་པ་ཟེར་དེ་རེད། གསང་གསུམ་རོ་གཅིག་པ་ཅིག་མེད་ན་ཐུགས་ཀྱི་ག་རྒྱུད་ལ་སྐུས་ཁྱབ་ཡ་ཡོང་གི་མ་རེད་པ། གསང་གསུམ་རོ་གཅིག་པ་ཡོང་ཡ་དེ་སློབ་པའི་གནས་སྐབས་ནས་གསང་གསུམ་དབྱེར་མི་ཕྱེད་པ་ཅིག་གིས་ཨེ་ནི་རྣལ་འབྱོར་ཅིག་སྐྱེས་ནས་འགྲོ་དགོས་རེད་པ། སློབ་པའི་དུས་ནས་གསང་གསུམ་དབྱེར་མི་ཕྱེད་པ་ཡོང་ཡ་དེ་གཞི་ལ་ཤིན་ཏུ་ཕྲ་བའི་རླུང་སེམས་ངོ་བོ་གཅིག་པ། ངོ་བོ་དབྱེར་མེད་ཡིན་བསྡད་པ་ད་དེའི་སྟེང་ནས་ད་གྲུབ་ཡ་མ་གཏོགས། རགས་པ་གློ་བུར་བའི་རླུང་སེམས་ཀྱི་སྟེང་ནས་གྲུབ་ཐུབ་ཡ་མི་འདུག་ག། བྱས་ཙང་སྔགས་ཀྱི་ཟབ་ཁྱད་དེ་འདི་ག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེའི་དེ་གོ་བ་ཆགས་པ་ཡིན་ན་ཨེ་ནོ་ཅིག་ཅིག་ཞལ་བསིལ་བ་རེད་སྨན་མས་ཞལ་བསིལ་ཟེར་དུས་གྲས་ཅིག་ཡོང་སྲིད་པ་ཅིག་བློ་ལ་ཤར་འདུག་ག། གཞན་འདི་མེད་ན་ད་གྲུབ་རེད་བསམ་དྲན་ཡག་ཅིག་འདུག་ག། རེད་པ། བྱས་ཙང་ཨེ་ནི། ང་རང་ཚོ་མང་པོ་ཅིག་ཡོད་མ་རེད་ཟེར་སྒྲུབ་བྱེད་མཐར་ཐུག་དེ་ང་ཡིད་ཆེས་ཀྱི་མི་འདུག་ཟེར་ད་སྐད་ཆ་འདི་རེད་མཐར་གཏུགས་ན། ད་འདི་སོ་སོ་བསམ་བློ་བཏང་ནས་མྱོང་བས་ནམ་སང་ཁ་གྲག་མ་ཐུབ་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན། བསམ་བློ་བཏང་ནས་གནད་འགག་ཅིག་མཐོང་ཐུབ་ཡ་བྱུང་ན་ཨེ་ནོ་ད་དེ་ཚོའི་གྲས་འདི་ཁོ་ཤེས་བྱ་ལ་ཡོང་སྲིད་པ་ཅིག་འོ་དེ་འདྲ་རེད་ཤག། ད་ལྟ་རྒྱལ་བ་ལྔ་པ་ལ་ཡ་དག་སྣང་བྱུང་བའི་ཆོས་སྐོར་དེ་རེད། གོང་ས་ལྔ་པ་མན་ཆད་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཕ་ཆོས་སོགས་ཆགས་པ་རེད་འདུག་ཟེར། ད་དེ་སྔགས་ཀྱི་ཆོས་སྐོར་ཡིན་དུས་ཙང་ནས་ཐ་མལ་པའི་སྣང་ཞེན་བསལ་ནས་ད་ལྟ་བ་ད་སྔོན་ལ་ཐོག་མར་ད་ལྟ་བ་སྟོང་པ་ཉིད་ཀྱི་གོ་བ་ཆགས་པ་ཅིག་གིས་ཐར་པ་ཡོད་སྲིད་པ་ཐམས་ཅད་མཁྱེན་པའི་གོ་འཕང་ཡོད་སྲིད་པ་ངས་ད་གིན་བཤད་ཡ་དེ་བློ་ལ་ཅིག་ཡོད་པ་བྱས། དེ་འདྲ་ཅིག་གི་ཐོག་ནས་ཐར་པ་དོན་གཉེར་གྱི་བློ་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་གྱི་བློ། དེའི་ཐོག་ལ་ནི་གཞན་གཅེས་འཛིན་གྱི་ད་བློ་འདི་བྱས་ནས་དེ་འདྲ་འདྲ་བའི་ད་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་འདི་ཡོད་པ་ཞིག་བྱས། སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཉམས་ལེན་བྱ་ཁག་པོ་ཞིག་རེད། ལྷ་སྐུ་སྒོམ་ཟེར་ཙ་ནས་ང་ལྷ་ཡིན་ང་ལྷ་ཡིན་ཟེར་ལབ་བསྡད་ན་ལོག་ཤེས་རེད། ལོག་ཤེས་སྒོམ་ནས་འབྲས་བུ་ཡང་དག་པ་ཡོང་ཁག་པོ་ཞིག་རེད། ས་དེ་དེ་འདྲ་ཡིན་དུས་མོས་སྒོམ་ཟེར་རེད། བསྐྱེད་རིམ་གྱི་དཔེར་ན་ལྷ་སྐུ་སྒོམ་དུས་དེ་མོས་སྒོམ་རེད། མོས་སྒོམ་ཡོང་ཡག་གི་མོས་སྒོམ་བྱས་ནས་དགོས་པ་རྒྱུ་མཚན་ཡོད་པ་ཞིག་མ་མཐོང་ན་ཨེ་འདི་ཆོ་ག་ཡ་སོགས་དྲན་གྱི་རེད་བ། ང་ལྷ་སྒོམ། ཨེ་ནི། ལྷ་ཡི་བའི་ག་ས་ཅིག་བའི་ག་ས་ད་ཅིག་བདུད་རྩི་ད་དེ་དེ་འདྲའི་ལོངས་སྤྱད་ནས་གྲོད་ཁོག་རྒྱག་ལ་ཕན་གྱི་མི་འདུག་ཁ་ངོམ་ཡག་ལ་ནི་ཕན་གྱི་མི་འདུག་གྲོད་ཁོག་ལྟོགས་བསྡད་པའི་ཁ་ཐུག་ལ་བའི་ལྷག་པའི་ལྷ་སྒོམ་བྱས་ཨེ་ནི་བའི་ཞལ་ཟས་ཕུལ་དུ་བྱུང་བ་ཟས་མི་བསམ་གྲོད་ཁོག་རྒྱག་གི་འདུག་གས། བྱས་ཙང་དེ་འདྲ་ཡིན་དུས་ཁོ་ད་ཏིང་ངེ་འཛིན་བརྟན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཏིང་ངེ་འཛིན་བརྟན་པོ་དགོས་ཡ་ཅིག་དེ་འདྲ་གི་ད་ཏིང་ངེ་འཛིན་དེ་མུ་སྟེགས་པ་ལ་ཡོད་རེད། ད་ཏིང་ངེ་འཛིན་ལྷ་སྐུ་བསྒོམས་པའི་ཏིང་ངེ་འཛིན་དེ་བདེན་འཛིན་གྱི་གཉེན་པོ་ལ་འགྲོ་ཡ་ལ་སྟོང་ཉིད་རྟོགས་པའི་ཟབ་མོ་ལྷར་ཤར་བ་ཞིག་དགོས་རེད་མ་གཏོགས་སྟོང་ཉིད་རྟོགས་པའི་ཟབ་མོ་ལྷར་མ་ཤར་ན། ལྷ་སྐུ་བསྒོམས་པ་དེ་གིས་རྣམ་རྟོག་འཕེལ་ཡ་ཅིག་དང་བདེན་འཛིན་གྱི་སྤྲོས་པ་འཕེལ་ཡ་ཅིག་མ་གཏོགས་ཡོང་ཡ་མི་འདུག་བ། ས་དེ་འདྲ་ཡིན་དུས། སྟོང་ཉིད་རྟོགས་པའི་ལྷ་སྐུ། སྟོང་ཉིད་རྟོགས་པའི་བློ་དེ་ཨེ་ནི་ཞི་ལྷག་གི་རྣམ་པ་ལ་ཤར་བསྡད་པ་ཅིག་གིས་སྒོམ་དུས། ད་ལྟ་དངོས་སུ་མེད་པ་ཡིན་དུས་ཙ་ནས་མོས་སྒོམ་ཟེར་རེད། དགོས་པ་དེ། ལྷ་སྐུ་སྒོམ་ཡ་དེ་འབྲས་བུ་གཟུགས་སྐུའི་རྒྱུ་ལ་འགྲོ་ཡ་ཅིག་གིས་གཟུགས་སྐུ་དང་རྣམ་པ་རྗེས་སུ་མཐུན་པ་ཅིག་གིས་ད་རྒྱུ་ཅིག་སྒོམ་དགོས་ཀྱི་ཡོད་པ་ཡིན་དུས་ཙ་ནས་ལྷ་སྐུ་སྒོམ་དགོས་ཡ་དེ་དེ་རེད། ཡོངས་གྲགས་བཞི་དང་རྣམ་པ་མཐུན་པའི་ལྷ་སྐུ་སྒོམ་དགོས་ཡ་ཟེར་མཁན་དེ་དེ་རེད། ཡིན་ནའི་ལྷ་སྐུ་སྒོམ་པ་དེ་བདེན་འཛིན་གྱི་སྤྲོས་པ་ལ་ཡར་ཕར་གཉེན་པོ་ལ་འགྲོ་ཡ་ཅིག་མ་མཐའ་ཡིན་པས་བདེན་འཛིན་གྱི་ཕྱོགས་ལ་ཕ་གིར་མ་འགྲོ་ཡ་གི་བདེན་འཛིན་གྱི་རྣམ་རྟོག་གི་གྲོགས་ལ་མ་འགྲོ་ཡ་ཅིག་ལ་ད་སྟོང་ཉིད་རྟོགས་པའི་ཟབ་མོ་ལྷར་ཤར་བ་དང་སྟོང་ཉིད་རྟོགས་པའི་ཟབ་མོ་ལྷར་ཤར་བའི་རྗེས་ལ་ཨ་ནི་དེ་དམིགས་པ་ལྷ་སྐུ་ལ་དམིགས་ནས་རྣམ་པ་རང་བཞིན་མེད་པར་ངེས་པའི་ད་སྟོང་ཉིད་ལྟ་བ་སྒོམ་དགོས་འདུག་ག། ས་རྒྱུད་སྡེ་འོག་མ་ལ་ཡིན་ནའི་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ཟེར་འདི་ག་ནས་འགྲོ་བ་རེད་བ། ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་མེད་ན་ལྷ་སྐུ་བསྒོམ་པ་ཙམ་དང་སྔགས་བགྲང་བ་ཙམ་གྱིས་བདེན་འཛིན་གྱི་གཉེན་པོ་ལ་འགྲོ་གི་མ་རེད་ལ་ ཐར་པའི་རྒྱུ་རུ་འགྲོ་ཡ་ཁག་པོ་ཞིག་རེད། ད་དེ་འདྲ་ད་མི་ཀུན་སློང་སྟོབས་ཆེན་པོ་ཡོད་ད་གཅིག་ད་རེད་མ་གཏོགས། ས་དེ་འདྲ་ཡིན་དུས་ད་སྐབས་འདིར་ཨ་ནི་བླ་མ་ཨ་ནི་དེ་ལ་སྒོམ་ག་ས་ད་གི་བདག་བསྐྱེད་དང་ནི་སྒྲོལ་མ་གཙོ་འཁོར་གསུམ་བསྐྱེད་ནས་ཡོད་རེད། མདུན་བསྐྱེད་སྒྲོལ་མ་གཙོ་འཁོར་གསུམ་བསྐྱེད་ནས་ཡོད་དེ་བ། ད་དེའི་དྲུང་ནས་ཨ་ནི་རྗེས་གནང་ཞུ། ཨ་ལས་དགྱེས་རྡོར་སྟོན་རྒྱུ་མ་རེད་པས། ད་དགྱེས་རྡོར་བི་བི་བཙན་ཤོང་འདྲ་ད། ཡང་ཁྱི་ཤ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡང་གྲཱི་བ་ཀུ་ལུ་ཀུ་ལུ་ཧཱུྃ་ཕཊ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡང་གྲཱི་བ་ཀུ་ལུ་ཀུ་ལུ་ཧཱུྃ་ཕཊ། གཅིག་བྱེད་དུས་རྟོགས་པ་མཐོ་པོའི་ང་རྟོགས་པ་ཞིག་ད་ག་ཡོད་མ་རེད་ད། རེད་དེ་ཡང་ལན་འདོད་བྱས་བྱས་ན་ད་གི་ལབ་དེ་རེད། གང་ལ་མོས་པ་གཙོ་བྱས་པ་དེ་ནི་ཐུབ་པ་བཞུགས་ཟེར་ལབ་བཤད་བསམ་བློ་བཏང་ན། གསང་གསུམ་རོ་གཅིག་བསམ་བློ་བཏང་པ་ཡིན་ན། ཅིག་ལྷ་ཡེ་ཤེས་པ་སྤྱན་དྲངས་ན་ཡོད་པ་བྱས། སྤྱན་མ་དྲངས་ན་མེད་པ་དེ་འདྲ་ད་བསམ་བློ་བཏང་དགོས་ཀྱི་མི་འདུག་མ་རེད་ཡ། ཅིག་ཨ་ནི་སྤྱན་དྲངས་པའི་ཁ་ཐུག་ལ་ཡང་རྐང་གླིང་དང་སྤོ་བྱས་རྔ་བྱས་ནི་ཙེ་ཙེ་འོ་གོ་རོ་བྱས་ན་ནི་ཡེ་ཤེས་པ་དེ་ཕེབས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་མེད་ན་མེད་པའི་བཟོ་དེ་ཕལ་ཆེར་མ་རེད་པ། བྱས་ཙང་ངས་དེ་འདུག་སྟོན་ཞིག་རིམ་གྲོ་ཙམ་དྲན་བྱུང་། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡང་གྲཱི་བ་ཀུ་ལུ་ཀུ་ལུ་ཧཱུྃ་ཕཊ། རཾ་ཡཾ་ཁཾ་མ་མ་མ་ཧཱུྃ། ཨོཾ་སྭ་བྷཱ་ཝེ་ན་ན་མ་སྭ་བྷཱ་ཏ་ཐཱ་ག་ཏ་པ་ཡེ་མི་ཤུ་སྭ་དེ་མ་ག་ན་བ་ན་ཡེ་མ་ག་ན་ངེ་ན་མ་དེ་སྭཱ་ཧཱ། ཨོཾ་སྭ་བྷཱ་ཝེ་ན་ན་མ་སྭ་བྷཱ་ཏ་ཐཱ་ག་ཏ་པ་ཡེ་སྭ་དེ་མ་ག་ན་བ་ན་ཡེ་མ་ག་ན་ངེ་ན་མ་དེ་སྭཱ་ཧཱ། ཨོཾ་སྭ་བྷཱ་ཝེ་ན་ན་མ་སྭ་བྷཱ་ཏ་ཐཱ་ག་ཏ་པ་ཡེ་སྭ་དེ་མ་ག་ན་བ་ན་ཡེ་མ་ག་ན་ངེ་ན་མ་དེ་སྭཱ་ཧཱ། ཨོཾ་སུམྦྷ་ནི་སྭཱ་ཧཱ། ཨོཾ་ཛྙཱ་ན་ཛྙཱ་ན་སུམྦྷ་ནི་སྭཱ་ཧཱ། ཨོཾ་ཛྙཱ་ན་ཛྙཱ་ན་ཛྙཱ་ན། ཧཱུྃ་ཕཊ། ཨོ་ཡ། ད་ཚིག་དེ་འདྲ་མ་བྱུང་ནས་ད་དོན་དག་དང་འབྲེལ་འགྲུབ་ད། ཨོཾ་སུམྦྷ་ནི་སྭཱ་ཧཱ། ཨོཾ་ཛྙཱ་ན་ཛྙཱ་ན་ཛྙཱ་ན་སུམྦྷ་ནི་སྭཱ་ཧཱ། ཨོཾ་ཛྙཱ་ན་ཛྙཱ་ན་ཛྙཱ་ན་སུམྦྷ་ནི་སྭཱ་ཧཱ། ཨོཾ་ཛྙཱ་ན་ཛྙཱ་ན་ཛྙཱ་ན་ཨོཾ་སུམྦྷ་ནི་སྭཱ་ཧཱ། ཨོཾ་ཛྙཱ་ན་ཛྙཱ་ན་ཛྙཱ་ན། བི་ཡ་རཉྫ་ཧཱུྃ་ཕཊ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡང་གྲཱི་བ་ཀུ་ལུ་ཀུ་ལུ་ཧཱུྃ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡང་གྲཱི་བ་ཀུ་ལུ་ཀུ་ལུ། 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 ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡང་གྲཱི་བ་ཀུ་ལུ་ཀུ་ལུ་ཧཱུྃ་ཕཊ། ཏདྱ་རྡོ་རྗེ་གུར་དཀར་ལ། ཨོ་རྒྱན་རྡོ་རྗེ་ཞེས། ཕྱོགས་མཚམས་རྡོ་རྗེ་ར་བ། རྡོ་རྗེ་མཚམས་ལ་མ་རྡོ་རྗེ། ཨོཾ་བཛྲ་རཱ་ག་རཱ་ག། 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 ཡ། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་བཀྲམ། རི་རབ་གནོད་སྦྱིན་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་ནི་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད། ཡི་དམ་གུ་རུ་རཏྣ་མཎྜལ་གོ། ནི་ཡ་ད་ཡ་མི། འོ་ད་བླ་མ་སྒྲོལ་མ་གཙོ་འཁོར་གསུམ་ལ་གསལ་བཏབ་པའི་ངང་ནས། འདི་ཡི་རྗེས་ཟློས་མཛད་པར་ཞུ། གང་གི་འཕྲིན་གྱིས་བདེ་ཆེན་གནས། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་ལ་འདུད། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡི་འཇིགས་བརྒྱད་སྒྲོལ། ཏུ་རེའི་སྣང་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ད་དེ་ནས་མདུན་ལ་ཡ། ཨེ་ནི། སྟེང་གི་ནམ་མཁའ་ལ་ཡ་ཨེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ད་དེ་ཡང་གཙོ་བོ་ཨེ་ནི། རྣམ་འདྲེན་བཞི་པ་ཤཱཀྱ་སེང་གེ། ཨེ་ནི་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་དེ་དང་། ཨེ་ནི་དེ་ཨེ་ནི་མཐའ་སྐོར་ལ་ཡ། ང་ཚོ་ཐུན་མོང་གདུལ་བྱའི་སྣང་ངོ་ལ་ཡ་ད་མཇལ་རྒྱུ་ཡོད་དེ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡོད་དེ་ད། ད་ག་ནང་བཞིན་གྱི་ཨེ་ནི། སྤྱན་རས་གཟིགས་དང་འཇམ་དཔལ་དབྱངས་ལ་སོགས་པ་དེ་འདྲས་ཀྱི་ཉེ་བའི་སྲས་ཆེན་བརྒྱད་དང་། གཞན་ཡང་ཨེ་ནི། རྒྱལ་བ་སྲས་དང་བཅས་པ་མ་ལུས་པ་ཡོད་བསམ་པ་བྱས། ཨེ་ནི། སྐབས་འདི་ནི་སྒོས་ཀྱི་ད་བླ་བརྒྱུད་གོང་ས་ལྔ་པ་ཆེན་པོ་ནས་བཟུང་བ་ཅིག་གི་ད་འཕགས་པ་སྤྱན་རས་གཟིགས། དེ་ནས་ཨེ་ནི་མ་རེད་དེ་ག་ས་བཅུག་དེ་རྗེ་བཙུན་སྒྲོལ་མ། དེ་ནས་ཨེ་ནི་གོང་ས་ལྔ་པ་ཆེན་པོ་ནས་མར་བཟུང་བ་ཅིག་གི་དྲིན་ཅན་རྩ་བའི་བླ་མ། ཨེ་ནི་སྟག་བྲག་རིན་པོ་ཆེའི་བར་དུ་དེ་ཨེ་ནི་དངོས་གནས་ལ་ཡོད་བསམ་པ་བྱས། བྱས་ནས་ད་རྒྱུན་བཤགས་བྱ་བ་རེད། ད་དེ་ལ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི། ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་དེ་ད་གིན་གོང་དུ་ཞུས་ཟིན་པ་དེ་བྱས། སྡིག་པ་ཐམས་ཅད་སོ་སོར་བཤགས་བྱས་ནས། ད་ང་རང་ཚོས་དུས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་བདེན་འཛིན་ལ་སྐྱབས་བཅོལ། རང་གཅེས་འཛིན་ལ་སྐྱབས་བཅོལ། ཨེ་ནི། འོ་ད་གང་ལྟར་སྒོ་གསུམ་གྱི། འོ་ད་སྐབས་སུ་བབ་པ་ཨེ་ནི་ཕལ་ཆེར་དེའི་བྱ་ཆོག་མིན་འགྲོ། པའི་ཐ་མལ་པའི་སྣང་བ་བདེན་འཛིན་དང་འདྲེས་བསྡད་མཁན་གཅིག་གི་ཐོག་ནས་ཐ་མལ་པའི་བདེན་གྲུབ་ཀྱི་སྣང་བ་དང་འདྲེས་བསྡད་པ་གཅིག་གི་ཐོག་ནས་པའི་ཐ་མལ་པའི་སྣང་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། འོ་ད། དེ་འདྲས་ཀྱི་ད་རྐྱེན་འདིས་གང་ལྟར་ཨེ་ནི། རང་གཅེས་འཛིན་གྱི་ཨེ་ནི། གཞན་དབང་དུ་གྱུར་ནས་ཅིག་གཞན་ལ་ད་གནོད་པ་བྱས། འོ་དེ་འདྲས་ཀྱི་ཐོག་མ་མེད་པ་ནས་ད་གང་ལྟར་ཅིག་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་ནས་ཅིག་སྒོ་གསུམ་གྱི་ཉེས་སྤྱོད། མདོར་ན་རང་དོན་ཡིད་བྱེད་ཀྱི་བསམ་པས་ཅིག་སྒོ་གསུམ་གྱི་ཉེས་སྤྱོད་བསགས་པ་དེ་ཉིད་དེ་གཙོ་བོ་དམིགས་ནས་བཤགས་པ་བྱས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་ནས། ད་ཡིན་ནི། གང་ཟག་ལྔ་ཡི་དགེ་བ་ལ་རྗེས་སུ་ཡི་རང་བ་གསུངས་པ་ནང་བཞིན་གྱི་རྒྱལ་བ་སྲས་དང་བཅས་པ་དག་པའི་སྤྱན་གཅིག་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས། ཨེ་ནི་སྤངས་རྟོགས་མཐར་ཕྱིན་པའམ་སྤངས་རྟོགས་མཐར་ཕྱིན་པར་བས་ད་མངོན་དུ་ཕྱོགས་བསྡད་མཁན་གྱི་ཨེ་ནི་ས་ལ་གནས་པའི་སེམས་དཔའ་དེ་བློ་ཡུལ་དུ་བྱས་ནས་དེ་ཡིད་དེ་གི་གཙོ་བོ་ཨེ་ནི་བྱང་ཆུབ་སེམས་དཔའ་སྟོང་ཉིད་ཀྱི་ལྟ་བས་ཨེ་ནི་གཅིག་གིས་ད་ཉམས་བཞེས་གནང་ནས་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ད་ཉམས་བཞེས་གནང་བཞག་པ། ཨོ་དེ་ཡིད་དེ་གི་ལ་རྗེས་སུ་གཙོ་བོ་དེ་ད་བྱང་ཆུབ་ཀྱི་སེམས་ཀྱི་ཡང་ཕན་ཡོན་བསམ་པའི་ཐོག་ནས་རྗེས་སུ་ཡི་རང་བ་བྱེད་ཡ། ཨེ་ནི་རང་གིས་ཅིག་དགེ་བ་བསགས་བཞག་པ་དེ་ཚོ་ལ་ཡང་རྗེས་སུ་ཡི་རང་བ་བྱེད་ཡ། གཞན་ཐ་མལ་པའི་སེམས་ཅན་ཚོས་བསགས་བཞག་པའི་དགེ་བ་ལ་རྗེས་སུ་ཡི་རང་བ་བྱེད་ཡ། མདོར་ན་དུད་འགྲོ་གཅིག་གིས་གཅིག་ལ་པའི་བརྩེ་བ་ཕལ་པ་ཅིག་བྱེད་ཤེས་པ་ཚུན་ཆད་ཀྱི་ད་ག་འདྲ་ཅིག་བརྩེ་བའི་བསམ་པ་ཅིག་ད་ག་འདྲ་ང་རང་ཚོས་ཅིག་བསགས་བཞག་པ་ཅིག་བསགས་ཡ་དེ་ཚང་མ་ལོག་ལ་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་བ་བྱེད། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡ་དེ་ད་ཚིགས་བཅད་མར་རིང་དུ་བཏོན་པ་ཡིན་ན། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡ་དེ་གི་ཨེ་ནི། སངས་རྒྱས་བྱང་ཆུབ་ཟེར་ཡ་དེ་ད་གིན་ཞུ་ཡ་གི་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཡ་དེ་བསམ་བློ་ཞིག་བཏང་། སངས་རྒྱས་ཟེར་ཡ་དེ་གཟུགས་སྐུ་ལ་བསམ་བློ་བཏང་། བྱང་ཆུབ་ཟེར་ཡ་དེ་ཆོས་སྐུ་ལ་བསམ་བློ་བཏང་། དེ་ལྟ་བུའི་ཨེ་ནི། གཞན་དོན་སྒྲུབ་པའི་གཟུགས་སྐུ་དེ་ཡོང་བ་ལ། ཨེ་ནི་འཕྲིན་ལས་འབད་མེད་ལྷུན་གྲུབ་ཀྱི་གཟུགས་སྐུ་དེ་འདྲ་ཞིག་ཡོང་བ་ལ་ཡ། ཨེ་ནི་སྒྲིབ་པ་གཉིས་སྤངས་པའི་ཨེ་ནི་རང་དོན་ཆོས་སྐུ་མངོན་དུ་མ་བྱས་ན་ཡོང་གི་མ་རེད། དེ་ལྟ་བུའི་འོ་ད་ཆོས་གཟུགས་སྐུ་གཉིས་པོ་དེ་བློ་ལ་ཤར་བ་བྱས་ནས། འོ་ད་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དེ་ད་དེ་མངོན་དུ་བྱ་ཟེར་བཤད། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི་ཟེར་ནས་ད་ད་གིན་གོང་དུ་ཕྱིན་པ་ནང་བཞིན་གྱི་སྐྱབས་འགྲོ་དེ་བཤད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། ཞིང་སུ་ནི་སྐྱེ་བར་བགྱི་ཟེར་ནས་སེམས་བསྐྱེད་དེ་བཤད། དེ་རེད་བ། ད་རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་ཅིག་རང་དོན་སྒྲུབ་ཡག་གི་ཐབས་མི་འདུག་ག་ད་རྒྱ་རྒྱ་ད་མ་རེད་ད། གཞན་དོན་སྒྲུབ་ཡག་ཡིན་ནའི་ད་དེ་ལས་ལྷག་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ནས། རང་ཕུང་ཡག་རང་གཅེས་འཛིན་རང་ཕུང་གི་འདུག་ག་ད་དེ་འདྲ་ཡིན་དུས་རང་དོན་སྒྲུབ་ནས་གཞན་གཅེས་འཛིན་བསམ་བཏང་ན་རང་དོན་སྒྲུབ་ཡག་དེ་འགྲུབ་ཀྱི་རེད། རྗེ་རིན་པོ་ཆེ་གིས་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་པ་ཞེས་གསུངས་བཞག་དེ་དངོས་གནས་རེད། ངོ་མ་རེད་ཤག་འོ་དེ་ལྟ་བུའི་སྒོ་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་དེ་གིས་ཨེ་ནི། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་མ་ཡིན་པ། ད་སེམས་བསྐྱེད་ནས་གཞན་དོན་དངོས་སུ་སྒྲུབ་ཡག་ལ་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན། བྱང་ཆུབ་མཆོག་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་དང་གནས་སྐབས་དང་མཐར་ཐུག་གི་བདེ་བའི་མགྲོན་དུ་གཉེར་བའི་སེམས་ཅན་རྣམས་ལ་ཨེ་ནི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྦྱིན་ཡག་གི་ཐབས་ཤེས་དེ་ཕྱིན་དྲུག་གི་ཉམས་ལེན་བྱེད་ཡག་དེ་ཡིན་པ་རེད། བསྡུ་བ་བཞིའི་ཉམས་ལེན་བྱེད་ཡག་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ། ཕྱིན་དྲུག་གི་ཉམས་ལེན། ད་ཕྱིན་དྲུག་གིས་བསྡུས་བྱས་པའི་ཉམས་ལེན་དེ་ཡིན་དེ་བས་ཚུལ་བཞིན་དུ་སྒྲུབ་ཀྱི་ཡིན། བྱང་ཆུབ་ཡིད་འོང་སྤྱད་པར་བགྱི། མདོར་ན་སྨོན་པའི་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་ཨེ་ནི་སྨོན་པའི་སེམས་བསྐྱེད་བཟུང་ནས་ད་འཇུག་པའི་སྡོམ་པ། ད་འཇུག་པའི་སྡོམ་པ་འཇུག་པའི་སེམས་བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་ངས་བཟུང་སྟེ་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་བསླབ་ཀྱི་ཡིན་ཟེར་ཡ་ཅིག་གིས་ད། རང་གཞན་དོན་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་སྨོན་སེམས་བཟུང་བ་དེ་བྱས། དེ་ནས་བྱང་ཆུབ་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་དེ་གི་འཇུག་སྡོམ་བླང་ཡ་དེ་བྱས། འོ་ད་འདུག་སེ་རེད། ད་དཀྱིལ་འཁོར་གྱི་ཆོ་ག་ལ་བདག་འཇུག་ཞིག་བཏང་འདུག་སེ་བྱས་ནས་ད་དཀྱིལ་འཁོར་གྱི་ཆོ་ག་རྒྱས་པ་དང་མ་འབྲེལ་ཁ་ཐུག་ལ། བྱང་ཆུབ་སེམས་དཔའི་སྡོམ་པ་ད་གསར་དུ་ད་ཐོབ་ཡག་དེ་ད་ཕལ་ཆེར་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ད་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་སྡོམ་པའི་སྔར་ཐོབ་མྱོང་བ་ཡིན་པ་ཡིན་ན་གོང་ནས་གོང་དུ་འཕེལ་ཡག་ད་དེ་འདྲའི་གི་ད་ཕན་ཐོགས་ཡོད་རེད། ཨེ་ནི་ང་རང་ཚོ་དེ་དེ་འདྲ་འདྲ་བའི་ད་ག་ད་སྨོན་པའི་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་བསླབ་ཀྱི་ཡིན་བསམ་པའི་སེམས་བསྐྱེད་ནས་པའི་སོ་སོ་སྤོབས་པ་བསྐྱེད་བྱས་བྱེད་ཀྱི་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་རེད། འོ་འདུག་སེ་ཡིན་ད། ད་དེ་ལྟ་བུའི་ཚུལ་གྱིས་ད་བྱས་ན་ཙོག་ཙོག་ཞུ་བ་ཙོག་ཙོག་བྱས། ད་འདི་ཡི་རྗེས་ཟློས་མཛད་པར་ཞུ། འོ་ན་ངས་ལ་འདི་ད་ག་ས་རེད། ཡན་ལག་བདུན་པའི་ཚིག་འདིའི་རྗེས་ཟློས་བྱས་ན་ཡག་པོ་འདུག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ད་ཡན་ལག་བདུན་པའི་ཚུལ་དེ་བྱས། ད་འདི་ནས་མར་དངོས་གཞི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྡོམ་པ་བཟུང་བ་འདི་ཡིན་ད། ད་འདིའི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གཉིས་པ་བྱས། ད་གསུམ་པའི་སྐབས་ལ་ཡ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མྱོང་བ་བྱས་ཡོད་པ་ཡིན་ན་ནི། འོ་ད་ཨེ་ནི་སྙིང་ཁོང་རུས་པའི་གཏིང་ནས་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ། སྡོམ་པ་བླངས། བྱང་ཆུབ་སེམས་དཔའི་སྡོམ་པ་ཁ་ས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བསམ་པ་ཅིག་གིས། འོ་ད་ག་སོགས་སྙིང་སྟོབས་ལ་ཤུགས་དྲག་པོ་ཞིག་སྐྱེས་ནས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་དམིགས་པ་བྱས་བཞག་ན་གོང་ནས་གོང་དུ་འཕེལ་ཡག་ལ་ཕན་གྱི་རེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་མ་མྱོང་བ་ཞིག་ཡིན་པ་ཡིན་ན། ད་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་སློབ་བསམ་པ་ཅིག་གིས་དམ་བཅའ་རུ་བཞག་བྱས་འདུག་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲས་པོ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ་ད་མར་ཞུ་ཞིག། ད་དེའི་རྗེས་ལ་ཡ། ཐུན་མོང་མ་ཡིན་པའི་གསོལ་འདེབས་ཅིག་གསུངས་ཤག། ད་འདི་ཡི་རྗེས་ཟློས་མཛད་པར་ཞུ། བླ་མ་རིན་པོ་ཆེ། བདག་གིས་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བསལ་ནས། རྗེ་བཙུན་བཅོམ་ལྡན་འདས་མ་སྒྲོལ་མ་དཀར་མོ། ཡིད་བཞིན་གྱི་འཁོར་ལོ། ཚེ་སྦྱིན་མ། གཙོ་འཁོར་གྱི་རྗེས་སུ་གནང་བ་མ་ལུས་པ་སྩལ་དུ་གསོལ། རྗེ་བཙུན་མ། གཙོ་འཁོར་གྱི་རྗེས་སུ་གནང་བ་མ་ལུས་པ་སྩལ་དུ་གསོལ། ཚེ་སྦྱིན་ཡིད་བཞིན་འཁོར་ལོ། གཙོ་འཁོར་གྱི་རྗེས་སུ་གནང་བ་མ་ལུས་པ་སྩལ་དུ་གསོལ། འོ་ད་དེ་འདྲ་བྱས། ད་དེ་ནི་བྱིན་རླབས་ཀྱི་གཞི་སྒྲུབ་པའི་སླད་དུ། ད་སློབ་མ་རྣམས་ཨེ་ནི། རྗེ་བཙུན་སྒྲོལ་མ་ལ་ཡ་ད་བསྐྱེད་པ་རེད། དེ་ཡང་ཨེ་ནི། བྱ་རྒྱུད་ཡན་ཆད་ཀྱི་དབང་ཐོབ་པ་ཡིན་ན་སྒྲོལ་མ་ལ་བསྐྱེད་ཆོག་བྱས། བྱ་རྒྱུད་ཡན་ཆད་ཀྱི་དབང་ཐོབ་མེད་ན་སྒྲོལ་མ་ལ་བསྐྱེད་མི་ཆོག་བྱས། ད་སོ་སོའི་སྤྱི་བོ་ལ་ཡ་ཨེ་ནི་སྒྲོལ་མ་གསལ་བཏབ་རྒྱུ་བྱས། འོ་འདུག་སེ་ཡིན་ད། ཧྲཱིཿ་བཛྲ་གུ་རུ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ད་སྟོང་ཉིད་སྒོམ་དགོས་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ཞེས་ནི། ཨེ་ནི། བཅོམ་ལྡན་འདས་ཀྱིས་ཨེ་ནི། དཔེར་ན་ཆོས་འཁོར་དང་པོ་བསྐོར། བདེན་བཞིའི་ཆོས་འཁོར་བསྐོར་བའི་ཁ་ཐུག་ལས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད་ཟེར་ནས། ད་བདེན་བཞི་ཨེ་ནི། བདེན་བཞིའི་ངོ་བོ་མར་ངོ་སྤྲོད་གནང་ནས་ཨེ་ནི། བདེན་བཞིའི་བླང་དོར་གྱི་གནས་སྟོན་པའི་མཇུག་དེ་ལ། དེ་ལྟ་ན་ཡང་ཟེར། ད་དེ་ལྟ་ན་ཡང་ཨེ་ནི། གནས་ཚུལ་ངོ་མ་དེ་ག་འདྲ་ཅིག་ཡིན་པའི་ཕར་བསམ་བློ་བཏང་ན། སྡུག་བསྔལ་ཤེས་པར་བྱ་ཡ་ཡོད་མ་རེད། ཀུན་འབྱུང་སྤང་བར་བྱ་ཡ་ཡོད་མ་རེད། འགོག་པ་མངོན་དུ་བྱ་ཡ་ཡོད་མ་རེད། ལམ་བསྒོམ་པར་བྱ་ཡ་ཡོད་མ་རེད་ཟེར་ནས་གསུངས་འདུག་ག། ད་དེའི་དོན་དེ་ཨ་ནི་ཤེར་ཕྱིན་གྱི་གཞུང་གི་ནང་ལོགས་ལ་ད་མར་ཞིབ་ཅིང་རྒྱས་པ་མར་ད་གསུངས་ནས་ཨ་ནི་རང་བཞིན་མེད་པ་དེ་དེ་གསུང་གི་ཡོད་རེད། འོ་ད་གང་ལྟར་རང་བཞིན་མེད་པའི་སྒྲུབ་བྱེད་མཐར་ཐུག་དེ་ཨ་ནི། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་ནས། རྐྱེན་ལ་རག་ལས་པ་གང་ཡིན་པ་དེ་ཨ་ནི་ངོ་བོས་མ་གྲུབ་པ་རེད། དེ་ལྟ་ན་ཡང་ང་རང་ཚོ་ལ་ངོ་བོས་གྲུབ་པ་སྣང་གི་ཡོད་རེད། དེ་ལྟར་ང་རང་ཚོ་ལ་ངོ་བོས་གྲུབ་པ་སྣང་བསྡད་ཡག་གི་ངོ་བོས་གྲུབ་པས་སྟོང་པ་རེད་ཟེར་ནས་གསུངས་འདུག་ག། ས་དེ་འདྲ་ཡིན་དུས་འོ་ད་ང་རང་ཚོ་ལ་ཡ་ཅིག་ནང་གི་མྱོང་བ་ཡིན་ནའི་འདྲ། ཕྱིའི་སྣང་བ་ཡིན་ནའི་འདྲ། གང་དང་གང་བྱུང་ན་ཡང་གང་ལྟར་དོན་སྟེང་ནས་ཡོད་པ་ཞིག་ང་རང་ཚོ་བློ་ལ་སྣང་ཡོང་གི་ཡོད་རེད་དེ། འོ་ད་དོན་སྟེང་ནས་ཡོད་པ་ལྟར་དུ་གྲུབ་ཡོད་ན་བཏགས་དོན་བཙལ་ན་ངེས་པར་དུ་རྙེད་དགོས་ཡ་རེད། བཏགས་དོན་བཙལ་ན་ངེས་པར་དུ་རྙེད་དགོས་ཡ་གཅིག་ལ་བཏགས་དོན་བཙལ་དུས་མ་རྙེད་པ་དེ་གིས་ད་སྣང་བ་ནང་བཞིན་མེད་པ་དེ་ཐག་ཆོད་པ་རེད། འོ་ན་ཕན་གནོད་འདྲེན་མཁན་དེ་ག་འདྲ་བྱུང་བ་རེད་ལབ་ན། ཨེ་ནི། ཐ་སྙད་བཏགས་ཙམ་ངང་ནས་གྲུབ་པ་རེད། འོ་ན་ཐ་སྙད་བཏགས་ཚད་དེ་ཡོད་རེད་པས་ལབ་ན་ཡོད་མ་རེད། ད་ཅིག་ལོག་ཤེས་དེ་ཚོའི་གྲས་དེ་སོ་སོ་ཁ་ཐུག་ཁ་ཐུག་དེ་དོན་དག་གང་ཡང་རུང་ཞིག་བློས་བཏགས་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་བློས་རྟོག་པས་བཏགས་ཙམ་ཞིག་ཡོད་ཆོག་གི་མ་རེད། འོ་ན་ག་འདྲ་རེད་ལབ་ན། ཐ་སྙད་དུ་གྲགས་པ། གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་ཞིག་གིས་མི་གནོད་པ། དེ་གནས་ལུགས་དཔྱོད་བྱེད་ཀྱི་རིགས་པས་ཀྱང་མི་གནོད་པ་ཅིག་གི་ཐོག་ནས་ཐ་སྙད་དུ་ཡོད་པ་བཞག་རྒྱུ་རེད། ཐ་སྙད་དུ་ཡོད་པ་བཞག་ཟེར་ཡ་དེ་ཡུལ་ཅན་བློ་ཡི་སྟེང་ནས་བསམ་བློ་བཏང་ནས་བཞག་ཡ་མ་གཏོགས། དོན་གྱི་ངོས་ནས་བཞག་ཡ་མི་འདུག་ག། ད་བློ་ཡི་སྟེང་དུ་བཞག་མིང་གི་དབང་གིས་བཞག་བརྡ་ཡི་དབང་གིས་བཞག་ཟེར་ཡ་གི་མིང་བརྡ་ཁོ་རེ་དང་མིང་ཅན་གྱི་ཆོས་ཁོ་རེ་མཛུབ་འཛུགས་ས་མེད་དུས་ཙང་ནས་ད་མིང་ཁོ་རེ་བརྡ་ཙམ་རེད། མིང་ཙམ་རེད། མིང་ཁོ་ཡ་མེད་པ་རེད། བཏགས་དུས་ཙང་ནས་མིང་ཁོ་ཡ་མེད་པ་རེད། བརྡ་དེ་ཡ་མེད་པ་རེད། ད་འདུག་བསམ་དོན་དེ་དཔེ་མིག་དེ་བཤིག་ཡོང་འདུག་བ། ད་ག་གེ་མི་འདུག་བསམ་པ་ཞིག་བློ་ལ་ཤར་ཡ་ཞིག་འདུག་བ། མེད་པ་མ་རེད་བ། གོ། བཏགས་དོན་བཙལ་ནི། བཏགས་དོན་བཙལ་བའི་བློ་ངོ་དེ་ལ་ག་གེ་མེད་པ་ཞིག་བློ་ལ་སླེབས་འདུག་བ། དེ་མེད་པའི་སྐད་ཆ་མ་རེད་བ། ཁོ་བཏགས་དོན་བཙལ་ནི་རྙེད་རྒྱུ་མེད་པ་ཡིན་ཙང་། ཁོ་སྟོང་སང་ཞིག་སླེབས་དགོས་རེད་མ་གཏོགས་མེད་པའི་སྐད་ཆ་མ་རེད་བ། ཡོད་སྟངས་ཁོ་དོན་གྱི་ངོས་ནས་ཡོད་པ་མིན་པ། མ་བརྟགས་མ་དཔྱད་པའི་ངང་ནས་རྐྱེན་སྣ་ཚོགས་ལ་ལྟོས་ནས་ཨེ་ནི། མིང་བརྡས་བཞག་ཙམ་གྲགས་ཙམ་ཅིག་གི་སྟེང་ནས་ཐ་སྙད་པའི་ཚད་མ་ཞིག་གིས་མི་གནོད་ན་ད་དེ་ཙམ་གྱི་ཡོད་པ་ལ་བཞག་ཡ་མ་གཏོགས་མི་འདུག་ག། གསང་བ་དེ་ལྟ་བུའི་ཚུལ་བློ་ལ་ཤར་བ་བྱས་བྱས་ཨེ་ནི། ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་ང་ཟེར་ཡ་དེ་གཏན་ནས་མི་འདུག་བསམ་པ་ཞིག་ཨེ་ནི་ལྷག་པར་དུ་ཡང་ང་གང་ལ་བརྟེན་ནས་བཏགས་པའི་ཨེ་ནི། ག་ཟུག་ད་གཟུགས། ཚོར་བ། འདུ་ཤེས། ཨེ་ནི་འདུ་བྱེད། རྣམ་ཤེས་ཟེར། ད་དེ་ནང་ནས་གཙོ་བོ་གཙོ་བོ་རྣམ་ཤེས་རེད། གྲུབ་མཐའ་སྨྲ་བ་མང་པོ་ཅིག་གིས་ཡིད་བློའི་སྒང་ནས་ང་ཡི་མཚན་གཞི་བཞག་གི་ཡོད་རེད་བ། ཐ་ན་རང་རྒྱུད་པའི་སློབ་དཔོན་ཆེན་པོ་དེ་ཚོའི་གྲས་ཀྱིས་མཚན་གཞི་ཡི་རྣམ་ཤེས་ཟེར་གསུང་གི་འདུག་ག། ང་ཚོ་ཕར་ཕྱིན་བལྟས་པའི་ཁ་ཐུག་ལ་མཚན་གཞི་ཡི་རྣམ་ཤེས་ཟེར་ནས་ལོངས་སྐུའི་མཚན་གཞི་ཡི་རྣམ་ཤེས་ཟེར་ང་ཚོ་བཤད་བསྡད་ཀྱི་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་ཡིད་ཀྱི་ཤེས་པའི་སྒང་ནས་ད་ཅིག་རྙེད་ཡ་ཅིག་རེ་བ་བརྒྱབ་བསྡད་ཀྱི་རེད་བ། ད་དེ་ཡོད་མ་རེད་བ་ད། རྣམ་ཤེས་མ་ཡིན་ཀུན་མེད་ན་ཟེར་ནས་མགོན་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ད་གང་ཡང་མི་འདུག་བ། ཨེ་ནི་ཤེས་པ་བརྩིས་པ་ཡིན་ན། ང་ཚོ་ནམ་རྒྱུན་རྟག་པར་བཏོན་བསྡད་ཡག་གི་དྭགས་པོ་གསུམ་གྱི་རྣལ་འབྱོར་མགོ་དེ་ཞེ་པོ་ཅིག་སེམས་ལ་ཕན་གྱི་དེ། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་ཏེ། ད་སེམས་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་བ་ད། དེ་འདྲའི་གི་ནུས་པ་ཅན་གྱི་སེམས་ཁོ་ར། འདས་མ་འོངས་དེ་འདྲའི་ཕར་བརྩིས་པ་ཡིན་ན་རྩ་བ་ནས་འཛུགས་ས་མེད་བསྡད་པ་ཅིག་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ་རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དང་ཟེར། ད་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡོང་ན། ད་ཕུང་པོའི་སྟེང་ནས་བདག་ཅིག་ཡོད་ན་ཡིད་ཤེས་ཀྱི་སྒང་ནས་ཡིད་བློའི་སྒང་ནས་བསམ་བློ་བཏང་རྒྱུ་རེད། ཡིད་བློ་དེ་ཅིག་ཕྲ་རགས་སྟེང་ནས་བསམ་བློ་བཏང་ཡ་རེད། ད་དེའི་སྐོར་སྐད་ཅིག་སྔ་ཕྱི་ཆ་ཆེ་འདུག་འདུག་པ་བཤད་ཡོང་དུས་ཙང་ནས་དཔྱད་བཙལ་ཡོང་ན་ཡིད་བློ་ཁོ་ཡ་རྙེད་ཡ་མེད་པ་ཆགས་ཡོང་དུས། གང་ལ་བརྟེན་ནས་བཏགས་པའི་ཕུང་པོ་ཁོ་རང་རྙེད་ཡ་མེད་པ། ཡིད་བློ་ཁོ་རང་རྙེད་མེད་པ་ཡིན་དུས་ཙང་ནས་ཨེ་ནི་དེ་ལ་བརྟེན་ནས་བཏགས་པའི་བདག་ད་ལྟ་ཅི་སྨོས། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་དང་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་ཤག་ད་དེ་ཡིན་པ་རེད། འོ་དེ་ལྟ་བུའི་སྒོ་ནས་ཅིག་བསམ་བློ་ཞིག་བཏང་ནས། དེ་བརྟེན་ནས་བཏགས་པ་ཡིན་དུས། ལྟོས་མེད་རང་དབང་གིས་གྲུབ་པ་ད་མེད་ཐག་ཆོད་རེད་བསམ་པ་ཅིག་ང་རང་ཚོ་བློ་ལ་ཡང་སྣང་བསྡད་ཡ་དེ་ད་འཁྲུལ་པའི་དབང་གིས་སྣང་བ་མ་གཏོགས་སྣང་བ་ལྟར་དུ་གྲུབ་མེད་བསམ་པ་ཅིག་བསམ་བློ་ཞིག་བཏང་། ཐག་ཆོད་ཅིག་བྱས། ག་ས་རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། སྟོང་པ་ནི་མེད་པ་རེད་པས་ཟེར་ན་མེད་པ་མ་རེད། བརྟེན་ནས་བཏགས་པ་རེད། དེ་འདྲ་ཡིན་དུས་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་དེ་གིས་རྟག་པའི་མཐའ་སེལ། བརྟེན་ནས་བཏགས་ནས་ཡོད་པ་ཡིན་དུས་ཙང་ནས་མེད་པའི་མཐའ་སེལ། འོ་ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་འདི་རེད་གསུངས་པ་རེད། དེ་ཉིད་དབུ་མའི་ལམ་ཡིན་ནོ། ད་ག་ནང་བཞིན་བཞི་བརྒྱ་པའི་ནང་ལ། གང་ལ་རྟེན་ཅིང་འབྱུང་ཡོད་པ་དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་དེ་ནི་བདག་ནི་ཡོད་མ་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་ཅིག་སྟོང་ཉིད་ཀྱི་བསམ་བློ་ཞིག་བཏང་། ད་རང་བཞིན་མི་འདུག་བསམ་པ་ཅིག་གིས་ཕར་བློ་ཕར་བསམ་བློ་བཏང་པ་ཡིན་ན་བློ་དེ་གི་ངེས་ངོ་ལ་ཡ་གང་ཡང་མེད་ཡ་གང་ཡང་མི་འདུག་བ། བློ་དེ་ལ་དགའ་རོགས་བསམ་བློ་བཏང་པ་ཡིན་ན་ ཐ་མལ་པའི་སྣང་བ་དེ་འགག་འགྲོ་གི་རེད་རང་ཤུགས་ཀྱིས། ད་དེ་འདྲའི་གི་ཐ་མལ་པའི་སྣང་བ་ཕར་ད་འདི་སྐབས་འདིར་ནི་དགོས་པའི་དབང་གིས་ཐ་མལ་པའི་སྣང་བ་དེ་ཡང་བསྡུས། དེ་ནས་སྟོང་ཉིད་ངེས་པའི་བློ་དེ་ཉིད། ཨ་ནི་རང་གི་གོ་ས་ལ་ཡ། ཨ་ནི་པཾ་ལས་པདྨ་དེའི་སྟེང་དུ་ཟླ་གདན་དེའི་སྟེང་དུ་ཨ་ནི་ཡི་གེ་ཏཱཾ་ཡིག་དཀར་པོ་ཞིག་བསམ། དེ་ཡོངས་སུ་གྱུར་པ་ལས་རྗེ་བཙུན་སྒྲོལ་དཀར། དེ་འདྲ་ཅིག་ད་ཞལ་ཕྱག་ཞལ་བཞི་ཕྱག་གཉིས་པ། གཡས་མཆོག་སྦྱིན་གཡོན་སྐྱབས་སྦྱིན། དེ་འདྲ་ཅིག་བཞུགས་བཞུགས་པ་དེ་བྱས། ད་དེ་ནས་དེའི་གཡོན་དེ་ལ་སེང་ལྡེང་ནགས་ཀྱི་སྒྲོལ་མ། ཞབས་གཡས་བརྐྱང་གཡོན་བསྐུམ་ཅིག་བཞུགས་བཞུགས་མཁན། ཕྱག་གཡས་མཆོག་སྦྱིན་གྱིས་བུམ་པ་ཐོགས་བསྡད་པ། ད་དེ་ནས་གཡོན་ནས་ཡ་རལ་གཅིག་མ་སྔོ་ནག་ཞལ་གཅིག་ཕྱག་གཉིས། གཡས་ཨ་ནི་མཆོག་སྦྱིན་གྱིས་དུང་བསྣམས་བཞུགས་པ། ཨ་ནི་དེ་འདྲ་ཞིག་རེད་ཤག་ད་གཡོན་ལ་ཡ་ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་མཚན་བསྡད་པ་རེད། དེ་འདྲ་ཅིག་གི་ད་ཨུཏྤལའི་སྟེང་ལ་ཕྱག་མཚན་དེ་འདྲ་ཡོད་དུས་བྱས། དེ་ལྟ་བུའི་ད་སྤྱན་རས་གཟིགས་གཙོ་འཁོར་གསུམ་ལ་གྱུར་སོང་བསམ་པ་བྱས། ད་དེ་ལྟ་བུའི་ནི་གཙོ་འཁོར་གསུམ་གྱི་སྤྱི་བོར་ཨོཾ་དཀར་པོ་མགྲིན་པ་ཨཱཿ་ཐུགས་ཀར་ཏཱཾ། ཨ་ནི་ཧཱུྃ་གིས་མཚན་པ། དེ་འདྲ་བསམ་བཏང་། དེ་འདྲ་བསམ། གསུམ་པ་བས་སྦྱངས་ཏེ་ལྷར་བསྐྱེད་པ་སོགས་མངོན་རྟོགས་གཞུང་བཞིན་བསྒོམ། ད་ཐུགས་ཀར་འཁོར་ལོ་ཡིག་འབྲུ་དང་བཅས་པ་བསྐྱེད། ད་དེ་ལྟ་བུའི་སྒྲོལ་དཀར་ཡིད་བཞིན་འཁོར་ལོ་གཙོ་འཁོར་གསུམ་པ་དེའི་དབུས་ཀྱི་གཙོ་བོའི་ཐུགས་ཀ་ལ་ཡ་ཨ་ནི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་ཞིག་བསམ་དང་། དེའི་ལྟེ་བ་ལ་ཡ་ཡི་གེ་ཏཱཾ་ཧཱུྃ་གིས་མཚན་པ་དེ་བྱས། ད་དེའི་ནི་རྩིབས་བརྒྱད་ལ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཏེ། མ་རེད། ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡིན་མི་ར་སྭཱ་ཧཱ་ཡིན་མི་ར། ད་དེ་ནས་ཟླ་གདན་སྒང་ལ་ཡ་མ་མ་ཨ་ཡོ་པུ་ནི་ཛྙཱ་ན་པུ་ཏྲིང་ཀུ་རུ་སྭཱ་ཧཱ་ཟེར་དེ་གི་ཨོཾ་དང་ཧས་བར་དུ་ཆོད་པའི་ད་པི་ཙི་དེ་བྱས། ཏཱ་རེ་ཏུཏྟཱ་རེ་ཡིག་འབྲུ་དེ་རྩིབས་བརྒྱད་ལ་བྱས། ད་དེ་མུ་ཁྱུད་དང་པོ་ལ་ཡ་ཨཱ་ལི་གཡོན་སྐོར། གཉིས་པ་ལ་ཀཱ་ལི་གཡོན་སྐོར། གསུམ་པ་ལ་ཨ་ནི་རྟེན་སྙིང་གཡས་སྐོར་དེ་རིགས་བསམ་བཏང་། དེ་ནས་ཨ་ནི་རྡོ་རྗེ་ཕྲེང་བ་དང་ད་ག་ནང་བཞིན་འོད་ཀྱི་འོད་ཕྲེང་མུ་ཁྱུད་དེ་འདྲ་ཅིག་བསམ་གཏོང་རྒྱུ་རེད་ཤག་དེ་ལྟ་བུ་བསམ་བཏང་། གནས་གསུམ་བྱིན་གྱིས་བརླབས། ད་སློབ་དཔོན་མདུན་བསྐྱེད་དང་བཅས་པའི་ཐུགས་ཀའི་འོད་ཀྱིས་སངས་རྒྱས་བྱང་སེམས་ཐམས་ཅད་དང་ཁྱད་པར་རྗེ་བཙུན་མ་གཙོ་འཁོར་གསུམ་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད། བྱིན་རླབས་ཐམས་ཅད། ཨ་ནི། རེད་པ་འདྲ། བྱིན་རླབས་ཐམས་ཅད་ཟེར་འཁོར་གྱི་ད་ཡིན་པ་འདྲ། གཙོ་བོའི་གཙོ་འཁོར་གསུམ་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད། བྱིན་རླབས་ཐམས་ཅད་དང་ད་དེ་ནས། ཐུགས་ཀྱི་བྱིན་རླབས་ཐམས་ཅད་འཁོར་ལོ་དཀར་པོ་རྩིབས་བརྒྱད། ཐུགས་ཀྱི་གུ་ཨ་ཡོད་དེ་མེད་པ་འདྲ་ད་མི་འདྲ། སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་འཁོར་ལོ་དཀར་པོ་རྩིབས་བརྒྱད་པ་ལྟེ་བ་ཡིག་འབྲུ་དང་བཅས་པ། སྔགས་ཀྱི་རང་སྒྲ་སྒྲོག་ཅིང་འཆི་མེད་བདུད་རྩིའི་ཆར་འབེབས་བཞིན་པའི་རྣམ་པས་ནམ་མཁའ་གང་བར་བྱོན་པ་དང་། མདུན་བསྐྱེད་དང་སློབ་དཔོན་ལས་ཀྱང་དེ་འདྲ་བའི་འཁོར་ལོ་དཔག་ཏུ་མེད་པ་ཆད། སློབ་མའི་བ་སྤུའི་བུ་ག་ཐམས་ཅད་ནས་ཐོགས་མེད་དུ་ཞུགས། ཐུགས་ཀའི་འཁོར་ལོ་ལ་ཐིམ་པས་དེ་ལས་ཀྱང་འཆི་མེད་བདུད་རྩིའི་རྒྱུན་དཔག་ཏུ་མེད་པ་སྐྱ་ཆིལ་ལེ་བབས། ལུས་ཐམས་ཅད་འཆི་མེད་ཡེ་ཤེས་བདུད་རྩིས་ཁེངས། དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་སངས་ཀྱིས་དག་ཚེ་དང་བསོད་ནམས་ཐམས་ཅད་རྒྱས་པར་གྱུར་སོང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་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 ཏུ་རེ་སྭཱ་ཧཱ། ཨ་བྷི་ཥ་ཡ་ཨ་བྷི་ཥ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 ་ཡ། ཛཿ་ཨོཾ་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 པྲ་མ་ཧོ། ད་དེ་ནས་སླར་ཡང་གཙོ་མོའི་དཔྲལ་བའི་ཨོཾ་ལས་རང་འདྲའི་སྐུ། སྐུ་མདོག་དཀར་པོ། རྗེ་བཙུན་སྒྲོལ་མ་སྐུ་མདོག་དཀར་པོ། ཨ་ནི་དཔག་ཏུ་མེད་པ་བྱུང་སྟེ། དཔག་ཏུ་མེད་པ་བྱུང་། འཁོར་གཉིས་ཀྱི་དཔྲལ་བ་ལས་ཀྱང་། འོད་ཟེར་དཀར་པོའི་ཚོགས་དཔག་ཏུ་མེད་པ་འཕྲོས་ཏེ་སློབ་མའི་སྨིན་མཚམས་སུ་ཐིམ་པས་ལུས་ཐམས་ཅད། དཀར་སངས་ཀྱིས་སོང་། ལུས་ཀྱི་སྒོ་ནས་བསགས་པའི་ཚེ་ཡི་སྡིག་སྒྲིབ་ཐམས་ཅད་དག་སྐུ་ཡི་རྗེས་གནང་ཐོབ། ལུས་ལྷ་སྐུ་བསྒོམ་པ་ལ་དབང་བར་བྱས་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཏཱ་རེ་ཏུཏྟཱ་རེ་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 ཏུ་རེ་སྭཱ་ཧཱ། ཀཱ་ཡ་ཨུ་པེ་ཀྵེ་ཛ་ཨོཾ། ད་དེ་ནས་མགྲིན་པའི་ཨ་ལས་སྒྲོལ་མ་དམར་མོ་ཨུཏྤ་ལ་ཡི་ལྕགས་ཀྱུ་དང་ཞགས་པ་འཛིན་པ་དཔག་ཏུ་མེད་པ་བྱུང་། འཁོར་གཉིས་ཀྱི་མགྲིན་པ་ནས་ཀྱང་འོད་ཟེར་དམར་པོའི་ཚོགས་དཔག་ཏུ་མེད་པ་བྱུང་སྟེ་སློབ་མ་རྣམས་ཀྱི་མགྲིན་པར་ཐིམ་པས་ལུས་ཐམས་ཅད་འོད་དམར་པོས་གང་སོང་བསམ་པ། ངག་གི་སྡིག་སྒྲིབ་ཐམས་ཅད་དག་ཨ་ནི་གསུང་གི་བྱིན་རླབས་མ་ལུས་པ་ཐོབ། སྔགས་བཟླ་བ་ལ་དབང་བར་བྱས་སོ་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་དྷཱུ་ཏེ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཝཱ་ཀ་བི་ཀི་ར་ཝཱ་ཀ་བི་ར་ཝཱ་ཀ་བི་ཀི་ར་ཧཱུྃ། ད་དེ་ནས་རྗེ་བཙུན་སྒྲོལ་མའི་ཐུགས་ཀའི་ཧཱུྃ་ལས་སྒྲོལ་མ་སྔོན་མོ་རལ་གྲི་དང་ཞགས་པ་འཛིན་པའི་ཚོགས་དཔག་ཏུ་མེད་པ་བྱུང་། འཁོར་གཉིས་ཀྱི་ཐུགས་ཀ་ནས་ཀྱང་འོད་ཟེར་སྔོན་པོའི་ཚོགས་དཔག་ཏུ་མེད་པ་བྱུང་སྟེ་རྡོ་རྗེ་སློབ་མ་རྣམས་སྤྱན་རས་ག་ས་སྒྲོལ་མར་གསལ་བའི་སྙིང་ག་ལ་ཐིམ། ལུས་ཐམས་ཅད་འོད་སྔོན་པོར་སོང་། ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་དག། ཐུགས་ཀྱི་ཞིང་ལ་མ་ལུས་པ་ཐོབ། ཡིད་ཏིང་ངེ་འཛིན་སྒོམ་པ་ལ་དབང་བར་བྱས་སོ་སྙམ་པའི་མོས་པ་མཛོད། ཨོཾ་དྷཱུ་ཏེ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་དེ་ནས་ལྟེ་བའི་གཏམ་ཡིག་ལས་སྒྲོལ་མ་སེར་མོ། རིན་པོ་ཆེ་དབང་གི་རྒྱལ་པོ་དང་ནོར་གཞོང་འཛིན་པ་དཔག་ཏུ་མེད་པ་འཕྲོས། འཁོར་གཉིས་ཀྱི་ལྟེ་བ་ནས་ཀྱང་འོད་ཟེར་སེར་པོའི་ཚོགས་དཔག་ཏུ་མེད་པ་བྱུང་སྟེ་ཁྱེད་རང་སློབ་མ་རྣམས་ཀྱི་ལུས་ལ་ཕོག་པས། ལུས་ཐམས་ཅད་སེར་པོར་གསེར་ཞུན་མའི་མདོག་ལྟར་གྱུར། བྱ་སྤྱོད་ཀྱི་སྒོ་ནས་སྡིག་སྒྲིབ་ཐམས་ཅད་ལ་དག། བྱ་སྤྱོད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དག། ཡོན་ཏན་གྱི་བྱིན་རླབས་མ་ལུས་པ་ཐོབ། ད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཟེར་ཡག་གི་ད་ཡོན་ཏན་གྱི་བྱིན་རླབས་མ་ལུས་པ་ཐོབ། སྲིད་ཞིའི་ལེགས་ཚོགས་ཐམས་ཅད་སྤེལ་བ་ལ་དབང་བར་བྱས་སོ་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་དྷཱུ་ཏེ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། གུ་ན་ཨ་བྷི་ཀི་ར་གུ་ན་ཨ་བྷི་ཀི་ར་གུ་ན་ཨ་བྷི་ཀི་ར་ཧཱུྃ། ད་དེ་ནས་རྗེ་བཙུན་མའི་གསང་གནས་ཀྱི་ཧྲཱིཿ་ལས་སེང་ལྡེང་ནགས་ཀྱི་སྒྲོལ་མ་སོགས་དཔག་ཏུ་མེད་པ་བྱུང་། ཨེ་ནི་འཁོར་གཉིས་ཀྱི་གསང་གནས་ནས་ཀྱང་འོད་ཟེར་ལྗང་གུའི་ཚོགས་དཔག་ཏུ་མེད་པ་བྱུང་སྟེ་ལུས་ཐམས་ཅད་མར་གད་ཀྱི་མདོག་བཞིན་གྱུར། ལས་སྣ་ཚོགས་ཀྱི་སྒོ་ནས་ཕྲིན་ལས་ཀྱི་རྗེས་གནང་ཐོབ། འཇིགས་པ་བརྒྱད་ཞི་བ་སོགས་ཕྲིན་ལས་ཐམས་ཅད་འགྲུབ་པར་བྱ་བ་ལ་དབང་བར་བྱས་པ། དབང་བར་བྱས་སོ་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་དྷཱུ་ཏེ་ཧཱུྃ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཀརྨ་ཨ་བྷི་ཀི་ར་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 ཧཱུྃ། ད་དེ་ནས་སློབ་དཔོན་དང་མདུན་བསྐྱེད་ཀྱི་གཙོ་མོའི་ཐུགས་ཀའི་འཁོར་ལོ་ལས་སྔགས་ཕྲེང་དང་འཁོར་གཉིས་ཀྱི་ཐུགས་ཀའི་སྔགས་ཕྲེང་ཆད་པ་ཞལ་ནས་ཐོན། སློབ་མའི་ཞལ་ནས་ཞུགས་ཏེ་སྙིང་གའི་ཡིག་འབྲུ་ལ་ཐིམ་པའི་ད་མོས་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨཱ་ཡུ། པུ་ཎི་ཛྙཱ་ན། པུ་ཊཾ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨཱ་ཡུ། པུ་ཎི་ཛྙཱ་ན་པུ་ཊཾ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མ་མ་ཨཱ་ཡུ། པུ་ཎི་ཛྙཱ་ན། པུ་ཊཾ་ཀུ་རུ་སྭཱ་ཧཱ། ཡ་ད། གཞན་ད་པི་ཙི་ཚར་གསུམ་དེ་འགྲིབ་བྱས། ད་དེ་ནས་ཡི་གེ་10་པ་ཕྲེང་སྐོར་ཅིག་བགྲང་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨེ་ནི་སྒྲོལ་མ་གཙོ་འཁོར་གསུམ་གྱི་ད་རྗེས་གནང་ལེགས་པར་ཟིན་ནས། འདི་དག་སྐབས་སུ་ཐོབ་པའི་དམ་ཚིག་སྡོམ་པ་དང་ཚུལ་བཞིན་དུ་བསྲུང་ཉམས་པར་བྱས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེང་ནས་བཟུང་སྟེ་བདག་བྲན་དུ། ཁྱེད་ལ་བདག་ནི་འབུལ་ལགས་ན། ཁྱེད་ཀྱིས་སློབ་མར་བཟུང་བ་དང་། ཕྱག་གཡས་བརྐྱང་ནས་སྤྱད་དུ་གསོལ། འོ་ད་གྲུབ་སོང་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། མཎྜལ་ལྷ་ཁང་ནི་ཡ་དྷ་ར་ཡ་མི། ད་ག་འདོན་ག། ཡང་སྒྲོལ་མ་ཞིག་འདོན། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། 21། ཁྱོད་ལ་འདུད་ཅིང་གསོལ་བ་འདེབས་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པར། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སྙིང་རྗེ་ཆེན་པོ་ཡིད་རབ་བསྐྱེད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱོན་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེང་འདིར་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་ཅིག་ཏུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ཡ་ད་གྲུབ་སོང་། ཡ་ཡིན་ཁྱེད་རང་ཚང་མ་ལ་ད་གིན་ལམ་གཙོ་བཤད་པ་ནང་བཞིན་བྱས། ཉམས་ལེན་ཡག་པོ་བྱེད་དགོས་རེད། བསམ་བློ་ཡག་པོ་བཏང་དགོས་རེད། ཉམས་ལེན་གཙོ་བོ་དཔྱད་སྒོམ་རེད། དཔྱད་སྒོམ་བྱས་ནས་བསམ་བློ་བཏང་བསམ་བློ་བཏང་ན་སེམས་ལ་ངེས་པ་ཐོབ་ཀྱི་རེད། དཔྱད་པ་མ་བྱས་པ་བྱས་ཡིད་རྩོམ་འཇོག་བྱས་བསྡད་བསྡད་ན་ངེས་པ་ཐོབ་ཡ་ག་གེ་ཡོད་མ་རེད། དེ་སོང་ཨ། ཡང་ཁོ་རང་མི་བསྐྱེད་རིམ་དང་རྫོགས་རིམ་དེ་འདྲ་སྒོམ་པའི་ཁ་ཐུག་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད། ཁོ་རང་ཞི་གནས་སྒྲུབ་པའི་ཁ་ཐུག་ཡིན་ན་གནས་ཚུལ་ཁག་ཁག་རེད། གཞན་གང་ལྟར་ཅིག་དཔྱད་པ་བྱས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཅེས་སོང་ཨ། དཔེར་ན་ང་རང་ཆ་བཞག་ནས་བློ་སྐྱེད་རུ་ཕྲན་བུ་ཕྲན་བུ་ཡོང་ཡ་དེ་དཔྱད་པ་བྱས་ནས་ཡོང་གི་ཡོད་རེད་མ་གཏོགས། རྩེ་གཅིག་ཏུ་སྒོམ་ནས་ཡོང་ཐུབ་ཡ་ཁག་པོ་ཞིག་རེད། ཡང་ཁོ་རང་དཔྱད་པས་ངེས་པ་ཐོབ་བསྡད་པ་དེ་ལ་ཡང་ཁོ་རང་ཅིག་གི་དམིགས་བསལ་གྱི་བི་གའི་ད་འཇོག་སྒོམ་བྱེད་ཡ་དེ་འདྲའི་ཁོ་ཡོང་གི་རེད་བ། ད་འདི་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་དུས་ཚང་མས་ནི་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། དད་པ་གཅིག་པོ་གིས་འགྲིག་ཡ་ཡོད་མ་རེད། གང་ལྟར་ཤེས་པ་བྱས་ནས་བསམ་བློ་བཏང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་། ད་ཅང་ཡང་ང་ཚོ་ཐུག་གི་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།